ཁོང་ལ་དོགས་ཟོན་བྱ་རྒྱུའི་སྐོར། རྡོ་རྗེ། མགྱོགས་པ་ངེད་གཉིས་སློབ་གྲྭ་འགྲོ། ཨ་ཁུ་ང་དབྱར་རྩྭ་དགུན་འབུ་བརྐོ་ས་འགྲོ་ཞིང་འབུ་རྐང་བཅུ་མ་ལོན་ན་ཁྱིམ་ནང་འོང་མི་ཆོག་ཟེར། ལྟོས་དང་ཁྱོད་སྐྲའང་གནམ་ལ་ལངས་འདུག་གས། ད་མགྱོགས་པ་གློག་འཁྱུག་པའི་རྟགས་རེད་ཡ། རེད་དེ་ངས་དབྱར་རྩྭ་དགུན་འབུ་མ་ལོན་ན་ཨ་ཁུས་ང་ལ་གཤེ་གཤེ་གཏོང་འོང་གི་རེད། ཁྱོད་ད་རུང་བརྐོས་དང་ད་ལྟ་ནས་ཁྱེད་ལ་གཤེ་གཤེ་གཏོང་ལ་ཡིན། མགྱོགས་པ་མགྱོགས་དེ་ཕར་འཕངས་ཤོག་དང་གློག་འཁྱུག་འོང་དུས་ལག་ནང་ལ་ལྕགས་རིགས་འདྲ་ཡོད་ན་ཐོག་རྒྱག་འོང་ལེ་རེད་གོ། ཨ་རོ་ཚུར་ཤོག་དེ་རང་བསྡད། ཁྱེད་ག་ནས་འགྲོ་ཞིག་ཡིན། རི་འདབས་ས་དམའ་ས་ལ་འགྲོ་དགོས་ལེ་རེད། ངས་རླུང་གི་འཕྲུལ་རྟ་ཕུ་ནག་ལ་ཡོད་ཡ། གློག་འཁྱུག་དུས་ཁྱོད་རླུང་གི་འཕྲུལ་རྟ་ཁྱེར་པས། ཁྱེད་ཤི་སོང་ལེ་རེད། ཨ་ཙི་འཕྲུལ་རྟ་ཁྱེར་ན་མགྱོགས་ཆེ་རེད། གློག་རྡོ་རིགས་ཀྱི་དངོས་པོ་ལ་ཐོག་རྒྱག་པའི་ཉེན་ཁ་ཡོད་རེད་ཚུར་ཤོག་ཧ། ཐེངས་འཕྲུལ་ཆས་ཡང་ཤེས་རྒྱུ་ལ་སྐྲག་སྲིད་ཡ་ཟེར་ལེ། ཨ་ཅེ། ཕ་དེ་ངའི་ཨ་ཅེ་རེད། མོ་ང་གཉིས་ཚང་བའི་ཤོག་ཁ་རེད། མ་རྒྱུ། མ་བསྡད། ཨ་ཅེ། ཁྱོད་ངའི་དགེ་རྒན་ཚོ་ལ་གྲི་འཕེན་ལ་ཅི་ཡིན། ཁྱེད་ཅི་མི་ཤེས་པ། ཅི་ཤེས་མ་ཐེ། ངས་ཁྱེད་ལ་གྲི་འཕེན་བསྟན་ནས་སྲོལ་རྒྱུན་ནང་གི་ཐོག་བཀག་རྫས་ལག་རྩལ་ཅིག་རེད། མདའ་དང་ལྕགས་རིགས་ཁའི་ཐོག་ཡོད་དུ་ཟེར་སྲོལ་ཡོད་རེད། ཐོག་ལ་དོགས་ཟོན་བྱ་རྒྱུའི་སྐོར། བོད་ཀྱི་ས་ཆ་ལ་མཚོ་འཕགས་མཐོ་ཞིང་ས་རྒྱ་ཡངས་ཤིང་རྒྱ་ཆེ་བས། ཐོག་རྒྱག་པའི་ཉེན་ཁ་དེ་བས་ཆེ་བ་ཞིག་ཡིན་པ་རེད། ཡང་སྒོས་པར་ལོ་རྟག་པར་འབུ་བརྐོ་བའི་དུས་ནི་ཐོག་ཆེས་མང་བའི་དུས་ཤིག་རེད། ཐོག་རྒྱག་པའི་དུས་སུ་ཡིན་ན་སེམས་པ་ཚ་མི་ཉན། དོགས་ཟོན་ཐབས་འདི་ཚོ་ཤེས་ན་ཐོག་ལས་གཏན་དུ་བདེ་བ་ཐོབ་ངེས། གཅིག་ལྟ་བ། གནམ་གཤིས་སྔོན་བརྡ་ལ་ལྟ་བ། ཐོག་ཡོད་ཚེ་དུས་ཐོག་ལ་ཤེས་ནུས། སྤྲིན་ལ་ལྟ་བ། ལྷོ་ཕྱོགས་སུ་སྤྲིན་ནག་ལང་ལོང་འཁྲིགས་ནས་སྤྲིན་ནག་ཇེ་ཆེ་དང་ཇེ་ནག་འགྱུར་བའི་སྐབས་སུ་ཐོག་རྒྱག་སྲིད་པའི་ཉེན་ཁ་ཡོད། རང་གི་ལུས་པོ་ལ་ལྟ་བ། གལ་སྲིད་སྐྲ་གྱེན་དུ་ཟིང་ཞིང་པགས་པ་འབུ་གྲོག་མ་དང་འདྲ་བར་འདར་ཡོང་ན་ཡང་ཐོག་རྒྱག་སྲིད་པའི་ཉེན་ཁ་ཡོད་པའི་སྔ་ལྟས་ཡིན། གཉིས། དོར་བ། སྒྱོགས་དང་སྐོར་མ། རྒྱན་ཆས་སོགས་ལྕགས་རིགས་ཀྱི་དངོས་རྫས་རྒྱང་དུ་དོར་བ། གསུམ། དལ་དགོས། ཐང་ནས་མགྱོགས་པོ་མི་འགྲོ་ཅིང་དལ་མོར་འགྲོ་བ། མི་དང་མིའི་བར་ལ་སྨི་1་ཡན་ཆད་བར་དགོས། ལུང་ཁུག་ནས་དམའ་སར་འདུག་པ་དང་ལུས་པོ་འཁུར་འཁུར་བྱས་ནས་ཕྱིར་མི་བུད་པ་བྱེད་དགོས། བཞི། འཛུགས་པ། ཕྱི་རོལ་དུ་སྦྲ་གུར་ཕུབ་ཚེ། སྨི་5་ཡན་གྱི་མཚམས་སུ་ཐོག་འགོག་ལྕགས་ཡུ་བཙུགས་པ་དང་ཐོག་འགོག་སྒྲིག་ཆས་བཙུགས་ན་ཉེན་ཁ་ལས་གཡོལ་ཐུབ་པ་རེད། གལ་སྲིད་ཁྱོད་ཀྱི་འགྲམ་ལ་སུ་ཞིག་ཐོག་གིས་ཕོག་སོང་ན་མྱུར་དུ་123མྱུར་སྐྱོབ་ཁ་པར་བཏང་རྗེས་གློ་སྙིང་སླར་གསོ་བྱེད་ཐབས་སོགས་ཀྱིས་སྐྱོབ་ཐུབ་པ་བྱེད་དགོས། ཁྱེད་ཚོས་ཧ་གོ་ཨེ་ཐུབ།